ཁྱོད་ཚོ་དྲན་པ་གསོ་གི་འདུག་གས། ག་རེ་ག་རེ་ཡོད་རེད། འབྲི་དེབ་ཀློག་སྟངས། ནས་སྦྱོར་ཀློག་འབྲི་དེབ་དང་སྦྱོར་ཀློག་ལབ་ཀྱི་རེད། འདི་གཉིས་ཁྱོད་ཚོ་མ་འཁྲུལ་བ་བྱེད་དགོས་རེད་ད། ཨ་ནི་སང་ཉིན་འབྲི་དེབ་ལབ་ནས་ག་འདྲས་ཀློག་དགོས་རེད། སྦྱོར་ཀློག་ལབ་ནས་ག་འདྲས་ཀློག་དགོས་རེད་ལབ་ན། ཨ་ནི་ཁྱོད་ཚོ་ཏག་ཏག་ལབ་ཡ་ཡོད་དགོས་རེད། ཨ་ནི་འབྲི་དེབ་ལབ་ནས་ག་འདྲས་ཀློག་གི་ཡོད་རེད། འབྲི་དེབ་ལབ་ནས་ཁྱོད་ཚོ་ག་འདྲས་ཀློག་གི་ཡོད་རེད། ཨ་ནི་སྦྱོར་ཀློག་ལབ་ནས་ག་འདྲས་ཀློག་དགོས་རེད། སྦྱོར་ཀློག་ཨ་ནི་ཁྱོད་ཚོ་འབྲི་དེབ་ལབ་ནས་ཁྱོད་ཚོ་ཤོག་གུ་སྒང་ལ་བྲིས་ཡ། འབྲི་དེབ་ལབ་དུས་ག་རེ་རེད། ཡི་གེ་གཅིག་གཅིག་བྱས་ནས་ཀློག་ཡ་ལ་ག་རེ་ལབ་ཀྱི་རེད། འབྲི་དེབ། འབྲི་དེབ། ཁྱོད་ཤོག་གུ་སྒང་ལ་བྲིས་ཡ་མ་བརྗེད་པ་བྱ། ཁ་སང་འབྲི་དེབ་ལབ་ནས་མང་པོ་འགྲོ་ཚར་རེད། ཁྱོད་ཚོ་དྲན་པ་བརྗེད་འདུག་ཨ། འབྲི་དེབ་ལབ་ནས་ག་རེ་རེད། ཡི་གེ་གཅིག་གཅིག་བྱས་ནས་ཀློག་ཡ་འདི་ལ་ག་རེ་ལབ་ཀྱི་རེད། འབྲི་དེབ། འབྲི་དེབ། འདི་རེད། འབྲི་དེབ་ཟེར། ཨ་ནི་སྦྱོར། ང་ཚོ་སྒྲུང་གཞན་པ་དེ་ནས་ཚར་བས། ང་ཚོ་ཚར་ཡོད་མ་རེད། མགོ་ནས་ཀློག་གི་ཡོད་ད། ཨ་ནི་སྦྱོར་ཀློག་ལབ་ནས་ག་རེ་རེད། སྦྱོར་ཀློག་ལབ་ན་མཉམ་དུ་མཉམ་དུ་ཀློག་པ། ཡི་གེ་གཉིས་གསུམ། ཨ་ནི་ཡང་མིན་ན་བཞི། ཚང་མ་མཉམ་དུ་ཀློག་ཡ་དེ་ལ་ག་ལབ་རེད། སྦྱོར་ཀློག་སྤྱིར་བཏང་སྦྱོར་ལབ་དུས་སྦྱར་ལབ་དུས་སྦྱར་བ་ལབ་རེད། ཚུར་སྦྱར་བ་ལབ་ན་ཧ་གོ་ར། ཁྱོད་ཚོ་གིས་སྦྱར་བ་ལབ་ན་ཅ་ལག་གཉིས་མཉམ་དུ་ སྦྱར་བ། སྦྱར་ནི་ག་ལབ་རེད། དོན་དག་གཅིག་པ་རེད་དོ། སྦྱོར་བ་ལབ་དུས་སྦྱར་བ་ལབ་དུས་དོན་དག་གཅིག་པ་རེད། ཨ་ནི་སྦྱོར་ཀློག་ཀློག་པ་ལབ་དུས་ཡི་གེ་ཀློག་པ་ལབ་ར། ཨ་ནི་སྦྱོར་ནི་ཀློག་པ་ལབ་དུས་ཡི་གེ་གཉིས་གསུམ་མཉམ་དུ་ད། འདི་ལ་ཚེག་ལབ་ར། ཚེག་སྟོང་ལབ་རེད། ཆུང་ཆུང་འདི་ལ་ཚེག་འདིའི་བར་དུ་མཉམ་དུ་སྦྱར་ནས་ཀློག་ཡ་དེ་ལ་སྦྱོར་ཀློག་ནི་ཁྱོད་ཚོ་འབྲི་དེབ། ཁྱོད་ཚོ་ཚང་མ་གིས་འབྲི་དེབ་བྱེད་ཤེས་ཀྱི་རེད་བ། ནི་དེ་རིང་འབྲི་དེབ་ཏོག་ཙམ་བྱས་ཡིན་ད། དང་པོ་བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་འདི་འབྲི་དེབ་བྱས་ཡིན་ད། འབྲི་དེབ། ལགས་སོ། ཙ་གི་བོང་བུ། བསྟན་འཛིན་ཟླ་གསལ་འབྲི་དེབ་ལབ་ན་དོན་དག་ག་རེ་རེད། ཁྱོད་རང་དོན་དག་ཧ་གོ་མི་འདུག་འབྲི་དེབ། གཅིག་གཅིག་ག་ལ་གི། པ་ན་རོ་པོ། ང་བོང་། པ་ཞབས་ཀྱུ་པུ། ཙ་གི་བོང་བུ། མའོ། དེ་ནས། མའོ་ར། མ། ར་ཙ་ཏ་ཙ། ཨ་ནི་ཡི་གེ་ཆེན་པོ་འདི་ནི་ཀློག་ཡི་གེ་ཆེན་པོ་འདི་ནི། ཆུང་ཆུང་འདི་ཀློག་མི་དགོས། ན་ས་ག་ན་ན། ས་ང་ཏ་སྔ། མ་ན་རོ་མོ། ཙ་ང་ཙང་། པ། པ། ཤ་གི་གུ་ཤི་ག་ཤེས། ལ། པ་ན་རོ་པོ་ང་པོང་། པ་ཞབས་ཀྱུ་པུ། ཤ་གི་གུ་ཤི་ག་ཤེས། ཡ་ན་རོ་ཡོ་ད་ཡོད། ཙ་ང་ཙང་། ཙ་ན་རོ་ཙོ་ང་ཙོང་། པ། བསྟན་འཛིན་ཟླ་གསལ། དེ་བར་དུ་སླེབས་སོང་ན་ག་རེ་བྱེད་དགོས་རེད། འདི་རིང་པོ་འདི་ག་རེ་སྟོན་གྱི་ཡོད་རེད། འདི་རིང་པོ་འདི་ག་རེ་སྟོན། དོན་དག་འདི་ག་རེ་ལབ་དགོས་རེད་ལབ་ན་མཚམས་བཞག་དགོས་རེད་ལབ་རེད། དེ་བར་དུ། ལགས་སོ། ཨོ་ནི། འདི་སྔོན་མ་འདི་ཚང་མ་ཁྱོད་རང་འབྲི་དེབ་བྱས་ཚར་རྒྱུ་འདི་ག་རེ་བྱེད་དགོས་རེད། མཉམ་དུ་སྦྱར་ནས་ཀློག་དགོས་རེད། ནང་ང་མོ་མོ་ཙང་། པ་ཞིག་ལ་བོང་བུ་ཞིག་ཡོད། ཡང་སྐྱོན་ཡིན་ད། ཙ་ང་ཙ་ང་ཙོ་ང་པ་ང་ཙོ་པི། ཙ་ན་ན་རོ་ཙོ་ང་ཙོང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་ས་རྒྱུག་བཙོང་པའི་བཙོང་རྒྱུ། ཕོ། ཕ་ན་རོ་ཕོ། ཡ་ན་རོ་ཡོ་ད་ཡོད། པ་ལ། བའོ་ར་ཏ་བཏགས་རྟ། འགྲེང་བུ་ཏེ་ན་བརྟེན་ནས། ཚོང་པའི་ཚོང་རྒྱག་པོ་ཡོད་པ་ལ་བརྟེན་ནས། དེ་ནས། པ་ན་རོ་པོ་ང་པོང་། པ་ཞབས་ཀྱུ་པུ། ཏ་འགྲེང་བུ་ཏེ། ལ། ང་ལ་ངས། ག་ས་ན་རོ་སོ། བའོ་ཡ་བཏགས་བྱ། འགྲེང་བུ་བྱེ་ད་བྱེད། ན་ན་རོ་ནོ་ང་ནོང་། ཉ་གི་གུ་ཉི། མ། བོང་བུ་དེ་ལ། དེ་ལ་ངས་ངལ་གསོ་བྱེད། ལོང་། ལོང་། མི་ཡི་མ། ཅི། ཀ་ཅ་ཀི་ཅི་ཀ་ཅི། ཀ་ཡ་བཏགས་ཀྱ་ང་ཀྱང་། ར་ཀ་བཏགས་རྐ། ར་ཀ་བཏགས་ར་ཀ་ར། ཀ་ཀི་ཀི་ཀི་ང་ཀི། ཀ་ཀི་ཀི་ཀི། མ་འགྲེང་བུ་མེ་ད་མེད། ཅི་ཅ་ཅི་ཡང་ར་ཀི། ཨོ་ཡ། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ། ཡི་གེ་ལ་ཡག་པོ་ལྟ། ཕྲུ་གུ་གཞན་པ་གིས་ག་འདྲ་ཀློག་འདུག་ཨ་ནི་ཡི་གེ་ལ་ལྟ། ཨ་ནི་ཡི་གེ་ལ་ཨ་ནི་མ་ལྟ་ན་འདི་བྱེད་ཀྱི་རེད་ད། ཁྱོད་རང་གཞུག་ལ་འདི་ཡང་ཀློག་སྟངས་འདི་ཏག་ཏག་ཅིག་ཁྱོད་རང་ཧ་གོ་མ་རེད་ད། ཨ་ནི་འཕྲིན་ལས་ཡིན་ད། འཕྲིན་ལས། འཕྲིན་ལས་དོན་ལྡན། འབྲི་དེབ་ཀློག་གི་ཡོད། སྦྱོར་ཀློག་ཀློག་གི་ཡོད། འབྲི་དེབ་བྱས། ཨ་ནི་སྦྱོར་ཀློག་བྱས་ནས། འབྲི་དེབ་དང་སྦྱོར་ཀློག་མཉམ་དུ་མཉམ་དུ་ཀློག་དགོས་རེད་ད། གོང་ན་ན། ང། ས་ང་བཏགས་སྔ། མ་ན་རོ་མོ། ན་སྔ་མོ། ཐ་ན་རོ་ཐོ་ར་ཐོར། པ། ཐོར་པ། ཤ་ཀི་གི་ཤི་ཀ་ཤིག་ཤིག་ལ། བ་ན་རོ་བོ་ང་བོང་། བ་ཞབས་ཀྱུ་བུ། བོང་བུ། ཤ་ཀི་གི་ཤི་ཀ་ཤིག་ཡ་ན་རོ་ཡོ་ད་ཡོད། ཤིག་ཡོད། ན། སྔ་མོ་ཁང་པ་ཞིག་ལ་བོང་བུ་ཞིག་ཡོད། ཐ་ན་རོ་ཐོ་ང་ཐོང་། པ་གི་གུ་པེ། ཐོང་པེ། ཐ་ན་རོ་ཐོ་ང་ཐོང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་ས་རྒྱུག་པ་ན་རོ་པོ། རྒྱུག་པོ། ཡ་ན་རོ་ཡོ་ད་ཡོད། པ། ཡོད་པ། ལ། འོ། ར་ད་བཏགས་རྟ་ཏ་ན་ཏན། ན་ས་ནས། གཏན་ནས། ལ་གཏན་ནས། ཚོང་པའི་ཚོང་། རྒྱུག་པོ་ཡོད་པ་ལ་བརྟེན་ནས། དཔེ་ཡག་པོ་ཀློག་སོང་། ཨ་ནི་པད་མ་ལྷ་མོ་ཡིན་ད། པད་མ་ལྷ་མོ། པད་མ་ལྷ་མོ། ཨ་ནི་བསྟན་འཛིན་དཔལ་ཡོན་ཡིན་ད། བསྟན་འཛིན་དཔལ་ཡོན། ཚ་བ་སུ་ཚ། བསྟན་འཛིན་དཔལ་ཡོན་འདི་ནས་ཀློག་དང་། བསྟན་འཛིན་དཔལ་ཡོན་བོང་བུ་ལ་ས་མཚམས་འདི་ནས། བ་ན་རོ་བོ་ང་བོང་། བ་ཞབས་ཀྱུ་བུ། ད་འགྲེང་བུ་དེ། ལ། ངལ་ལ་ངལ། གའོ་ས་ན་རོ་སོ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ལ་ན་རོ་ལོ་ང་ལོང་། ཉ་གི་གུ་ཉི། མ། ཉི་མ། གའོ་ཅ་གི་གུ་ཅི་ག་གཅིག་ཀ་ཡ་བཏགས་ཀྱ་ང་ཀྱང་། ར་ག་རག་ག་གི་གུ་གི། མ་འགྲེང་བུ་མེ་ད་མེད། བོང་བུ་དེ་ལ་ངལ་གསོ་བྱེད། ལོང་། ཉི་མ་གཅིག་ཀྱང་རག་གི་མེད། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་ནོར་རྒྱས་ཡིན་ད། བསྟན་འཛིན་ནོར་རྒྱལ། བསྟན་འཛིན་ནོར་རྒྱལ། བསྟན་འཛིན་ནོར་རྒྱལ་དེ་ནས་ཡིན་ད། བ་ན་རོ་བོ། བ་ན་རོ་བོ་ང་བོང་། བ་ཞབས་ཀྱུ་བུ་ས་བུ། མ་ཚ་མ། མ་ཚ་ང་ས་ཚང་། ར་འགྲེང་བུ་རེ། ལ་འགྲེང་བུ་རེ། ལ་ན་རོ་ལོ། ག་ཡ་བཏགས་གྱ་ས་གྱས། ན་ས་ནས། བོང་བུ་ཚང་ལེ་ལས་ལོ། ཇོ་ནས། ང་ས་ངལ། ག་ས་ན་རོ་སོ། ར་འགྲེང་བུ་རེ། ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱག་ག་ས་གོ་ས་གོ། བ་ས་ང་ས་བསམ། ཁ་ཡ་བཏགས་ཁྱ། ག་ཡ་བཏགས་ག། གང་། ངལ་གསོ་རེད། ཀུ་སང་ཀྱང་། ཚ་ན་རོ་ཚོ་ང་ཚོང་། པ་ས་པས། ལ་མ་ལམ། ས་ང་སང་། ར་ཇ་བཏགས་རྒྱ། ཇ་ས་རྗེས། ད་ད་བུ་དེ། ད་དེ། དེ། ཀ་ཏ་ན་རོ་ཏོ་ང་ཏོང་། ག་གི་གུ་གུ། ཡ་ན་རོ་ཡོ་ད་ཡོད། ཚོང་པས་ལམ་སང་བྱས་ཏེ་མཐོང་གི་ཡོད། ཨོ་འགྲིག་སོང་། བསྟན་འཛིན་རྒྱལ། ཨ་ནི་འདི་བྱས་ལ་བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་། ལགས་སོ། བསྟན་འཛིན་ནོར་རྒྱས་ཡི་གེ་ཡག་པོ་ལྟ། ཁྱོད་རང་གི་ཡི་གེ་འདི་ཀློག་ཡིན་པ། བསྟན་འཛིན་ཀུན་བཟང་གིས་ག་འདྲའི་ཀློག་འདུག་ཁྱོད་རང་ཡག་པོ་ལྟ། བ་ན་རོ་བོ་ང་བོང་། བ་ཞབས་ཀྱུ་བུ་ས་བུས། མ་ཚ་མ་ས་ཚང་། ར་འགྲེང་བུ་རེ། ལ་འགྲེང་བུ་ལེ། ལ་ན་རོ་ལོ། བ་ཡ་བཏགས་བྱི་ན་ས་བྱིན། མཚམས་རེ་ལེ་ལོ་བྱས་ནས་ང་ལ་ངའི་ཁ་ས་ན་སོ། ར་འགྲེང་བུ་རེ། ར་ག་བཏགས་རྒ། ཇ་ག་ཇག། ཐ་ག་ན་རོ་གོ་ས་དགོས། བ་ས་མ་ས་བསམ། ཀ་ཇ་བཏགས་ཀྱ་ང་ཀྱང་། ངས་སོ་རེ་བྱ་དགོས་བསམ་ཀྱང་། ཚ་ན་རོ་ཚོ་ང་ཚོང་། པ་ས་པས། ལ་མ་ལམ། ས་ང་སང་། ར་ཇ་བཏགས་རྒྱ་འགྲེང་བུ་རྗེ་ས་རྗེས། ད་འགྲེང་བུ་དེ་ད་དེད། ཀ་ཏ་ན་རོ་ཏོ་ང་ཏོང་། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། ཚོང་པས་ལམ་སང་བྱས་ཏེ་གཏོང་གི་ཡོད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་འདི་མི་ཡག་ཆེ། ཨ་ནི་བསྟན་འཛིན་ཆོས་སྐྱོང་ཡིན་ད། བསྟན་འཛིན་ཆོས་སྐྱོང་། བོང་བུའི་ཁྱུ། བསྟན་འཛིན་ཆོས་སྐྱོང་། ཁོང་ཚོ་ག་འདྲས་ཀློག་སོང་། བོང་། བ་ན་རོ་བོ་ང་བོང་། བ་ཞབས་ཀྱུ་བུ་ས་བུས། བོང་བུའི། ད་ཡ་དུ་ས་དུས། བོང་བུའི་དུས། ར་ག་བཏགས་རྒ། ཡ་བཏགས་རྒྱ། ཞབས་ཀྱུ་རྒྱུ་ན་རྒྱུན། དུ། ད་ཞབས་ཀྱུ་དུ། དུ། ང་། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་ཉིན། ར་ཇ་བཏགས་རྗ་འགྲེང་བུ་རྗེ། རྗེས། ཨ་ང་ཨང་། ཨང་། ཞ་འགྲེང་བུ་ཞེ་ས་བཞེས། བཞེས། ས་ན་ས་ར་སེན། སེན། ཆོས་སྐྱོང་དེ་ཐིག་འདི་སླེབས་སོང་ན་ག་རེ་བྱེད་དགོས་རེད། ཏིས་སྒུག་རེད། ཨ་ནི་སྒང་འདི་ཚང་མ་མཉམ་དུ་སྦྱར་ནས་ཀློག་མ་སོང་ད་ཁྱེད་རང་གིས། བོང་བུའི་རྒྱུན་དུ་ང་སྙིང་རྗེ་ཨང་ཞེས། དེ་ནས། ས་ན་བཏགས་སྣ་འགྲེང་བུ་སྣེ་ས་སྣེ། སྣེ། སྣེ། ན་ང་ནང་། ནང་། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་སྡུག། ས་ཀ་བཏགས་སྐ་ད་སྐེ། ཤ་ན་རོ་ཤོ་ར་ཤོར། སྐེ་ཤོར། དེ་ས་འགྲེང་བུ་སེ་མ་ས་སེམས་རེད་དོ། མ་ན་རེད་མི་འདུག་མ་རེད་ཤག། འདི་སྒྲུང་དེབ་ནང་ནོར་ཤག། འདི་མ་རེད་ཤག་མ། ས་མ་བཏགས་སྨ་འགྲེང་བུ་སྨེ་ས་སྨེས། ས་འགྲེང་བུ་སེ་མ་ས་སེམས། ན་ང་ནང་སེམས། ས་སེམས་སེམས། ག་ཡ་བཏགས་གྱ་གི་གུ་གྱི་གྱི། ཡ་ན་རོ་ཡོ་ད་ཡོད། ག་རེ། བསྟན་འཛིན་ཆོས་སྐྱོང་ག་བ་ལ་བལྟ་གི་ཡོད། ག་བ་ལ་བལྟ་གི་ཡོད། ང་གི་ཙ་ཡོད་ཙ་ཡོད། འདི་གི་མགོ་ལ་ལ་ཡིན། ས་འགྲེང་བུ་སེ་མ་ས་སེམས། ན་ང་ནང་། སེ་མ་ས་སེམས་ནང་། ན་ང་ནང་། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་སྡུག། ས་ཀ་བཏགས་སྐ་ད་སྐེ་སྐེ། ཤ་ན་རོ་ཤོ་ར་ཤོར་ཤོར། ག་ཡ་བཏགས་གྱ་གི་གུ་གྱི་གྱི། ཡ་ན་རོ་ཡོ་ད་ཡོད་ཡོད། ཨ་ནི། མེ། སེམས་ནང་དུ་སྐེ་ཤོར་གྱི་ཡོད། སྡུག་སྐད། སྡུག་སྐད་ལབ་དུས་སྐད་ཤོར་བ། དཀའ་ལས་ཁག་འདུག་ལབ་ནས་སྐད་ཤོར་བ་རེད་བ། མེ། དེ་ནས་སུ་ལྷག་སོང་། ཚང་མ་ཀློག་ཚར་ཡིན་པས། ང་རང་དེ་ཀློག་ཆོག་ར་རྒན་ལགས། ང་ཀློག་མེད། བསྟན་འཛིན་སྒྲོལ་མ་ལྷག་ཤག་དགོངས་དག། ཉ་གི་གུ་ཉི་ན་ཉིན། ཞ་གི་གུ་ཞི་ག་ཞིག་ཆ་ན་རོ་ཆོ་ང་ཆོང་། པ་ས་པས། བ་ན་རོ་བོ་ང་བོང་། བ་ཞབས་ཀྱུ་བུ། ད་འགྲེང་བུ་དེ་ད་དེད། ན་ས་ནས། ཉིན་ཞིག་ཚོང་པས་བོང་བུ་དེད་ནས། ར་ག་བཏགས་རྒ་ཡ་བཏགས་རྒྱ། མ་ཆ་ན་རོ་མཆོ་འ་ཡི། ག་ར་བཏགས་གྲ་མ་འགྲམ། ལ་ཆ་ཆ། ཆ་ན་རོ་ཆོ་ང་ཆོང་། ད་ཞབས་ཀྱུ་དུ། ས་ན་རོ་སོ་ང་སོང་། རྒྱ་མཚོ་འགྲམ་ལ་ཇ་འཐུང་དུ་སོང་། ཚ་འོ་ས་ཚ། ཁ་ལ་ཁ། ལ་ད་བཏགས་ལྡ་གི་གུ་ལྗི་ད་ལྗིད། ལ། ཏ་ན་རོ་ཏོ། པ་ན་རོ་པོ། ཆ་འགྲེང་བུ་ཆེ། པ། ཞ་གི་གུ་ཞི་ག་ཞིག་པ་ན་རོ་པོ་ང་པོང་། པ་ཞབས་ཀྱུ་པུ་ར་པུར། བ་ག་ལ་བགད། པ། ར་འགྲེང་བུ་རེ་ད་རེད། ཆ་ག་རྗེས་ལ་དོ་པོ་ལྕི་བ་ཞིག་བོང་བུ་དཀར་པོ་རེད། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཡ་བསྟན་འཛིན་ཀུན་བཟང་འདི་ཀློག་དང་། ཡང་བསྐྱར་བསྟན་འཛིན་ཀུན་བཟང་ཡིན་ད། ཉ་གི་གུ་ཉི་ན་ཉིན། ཞ་གི་གུ་ཞི་ག་ཞིག་ཚ་ན་རོ་ཚོ་ང་ཚོང་། པ་ས་པས། བ་ན་རོ་བོ་ང་བོང་། བ་ཞབས་ཀྱུ་བུ། ད་འགྲེང་བུ་དེ་ད་དེད། ན་ས་ནས། ཉིན་ཞིག་ཚོང་པས་བོང་བུ་དེད་ནས། ར་ག་བཏགས་རྒ་ཡ་བཏགས་རྒྱ། མ་ཚ་ན་རོ་མཚོ་འ་གི་གུ་འི། འ་ག་ར་བཏགས་འགྲ་མ་འགྲམ་ལ། ཚ་འོ་ཟུ་ཚ། ཚ་ན་རོ་ཚོ་ང་ཚོང་། ད་ཞབས་ཀྱུ་དུ། ས་ན་རོ་སོ་ང་སོང་། རྒྱ་མཚོའི་འགྲམ་ལ་ཇ་འཐུང་དུ་སོང་། ཚ་འོ་ཟུ་ཚ། ཁ་ལ་ཁད། ལ་ཇ་བཏགས་ལྗ་འགྲེང་བུ་ལྗེ་ད་ལྗེད། ལ། ཏ་ན་རོ་ཏོ། པ་ན་རོ་པོ། ཆ་འགྲེང་བུ་ཆེ། བ། ཞ་གི་གུ་ཞི་ག་ཞིག་བ་ན་རོ་བོ་ང་བོང་། བ་ཞབས་ཀྱུ་བུ་ར་བུར། བ་ག་ལ་བགད། བ། ར་འགྲེང་བུ་རེ་ད་རེད། ཆ་གའི་རྗེས་ལ་དོ་པོ་ལྕི་བ་ཞིག་བོང་བུས་བཀལ་བ་རེད། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ། ཉ་གི་གུ་ཉི་ན་ཉིན། ཞ་གི་གུ་ཞི་ག་ཞིག་ཚ་ན་རོ་ཚོ་ང་ཚོང་། པ་ས་པས། བ་ན་རོ་བོ་ང་བོང་། བ་ཞབས་ཀྱུ་བུ། ད་འགྲེང་བུ་དེ་དེད། ན་ས་ནས། ཉིན་ཞིག་ཚོང་པས་བོང་བུ་དེད། ར་ག་བཏགས་རྒ་ཡ་བཏགས་རྒྱ། མ་ཚ་ན་རོ་མཚོ་འ་གི་གུ་འི། འ་ག་ར་བཏགས་འགྲ་མ་འགྲམ་ལ་ཚ། ཚ་ན་རོ་ཚོ་ང་ཚོང་། ད་ཞབས་ཀྱུ་དུ། ས་ན་རོ་སོ་ང་སོང་། རྒྱ་མཚོའི་འགྲམ་ལ་ཇ་འཐུང་དུ་སོང་། ཚ་འོ་ཟུ་ཚ། ཁ་ལ་ཁད། ར་ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད། ལ། ཏ་ན་རོ་ཏོ། པ་ན་རོ་པོ། ཆ་འགྲེང་བུ་ཆེ། པ། བ། ཞ་གི་གུ་ཞི། ཆ་གའི་རྗེས་ལ་དོ་པོ་ལྕི་བ་ཞིག་བ་ན་རོ་བོ་ང་བོང་། བ་ཞབས་ཀྱུ་བུ་ར་བུར། འ་ག་ལ་གད། བ། ར་འགྲེང་བུ་རེ་ད་རེད། བོང་བུས་བཀལ་བ་རེད། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཟླ་གསལ། ཨ་ནི་པད་མ་ལྷ་མོ། པད་མ་ལྷ་མོ་འདུག་གས། པད་མ་ལྷ་མོ། པད་མ་ལྷ་མོ། པད་མ་འདུག་ཉིན་ཞིག་ཚོང་པས་བོང་བུ་དེད་ནས་རྒྱ་མཚོའི་འགྲམ་ལ་ཇ་འཐུང་དུ་སོང་། ཚ་ ཚ་གི་རྗེས་ལ་ནོར་བུ་ཆེ་བ་ཞིག་འོང་སྐྱེས་པ་རེད། དཔེ་ཡག་པོ་ཀློག་སོང་། ཨ་ནི། ཁྱོད་ཚོ་མང་ཆེ་གིས་ཡག་པོ་ཀློག་འདུག་ད་ཁྱོད་ཚོ་མང་ཆེ་དཔེ་ཡག་པོ་ཀློག་འདུག་ཨ་ནི་སྒྲུང་འདི་ག་རེ་གི་སྐོར་ལ་ཡིན་ས་རེད། ཁྱོད་ཚོ་ཧ་གོ་སོང་ངས།